སྐད་ཆ་ཡོད་རེད། ད་དེ་ཕུལ་རེད་ཟེར་ནས་ང་རང་ཚོའི་མི་རྣམ་ཐར་ཚོ་ནང་ལོགས་ལ་ད་དེ་ཆེ་མདོག་ཁ་པོ་རུ་ཞིབ་འདུག་བྲིས་པ་མ་གཏོགས། དངོས་གནས་རང་ད་ས་ཁུལ་དེ་གའི་དེ་ཅིག་མང་ཅིག་གཟིགས་རྟོག་གནང་ཡག་སོགས་རོ་ཅིག་འཛིན་སྐྱོང་ཅིག་ལྟ་རྟོག་གནང་ཡག་ག་གེ་མི་འདུག་ག་གེ་མི་འདུག་ད་དེ་འདྲ་ཡིན་དུས་ང་ཨ་མདོ་ནས་སྐྱེས་པ་རེད། མདོ་སྨད་ཨ་མདོ་རེད། ཨ་མདོ་ཆ་བཞག་ན་བོད་ད་བར་སྐབས་ཀྱི་ཨ་ནི་བོད་ཀྱི་ད་དབུས་ཁུལ་ལ་ཡོད་བསྡད་པའི་བོད་གཞུང་འདིའི་འོག་ལ་ཨ་མདོ་ནམ་ཡང་འགྲོ་མྱོང་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཤེས་སོང་། ད་བར་སྐབས་ཡིན་ནི་ཁམས་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནི་འབྲི་ཆུ་ཤར་རྒྱུད་དེ་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་དེ་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནི་གཉིས་བཤད་ཡོད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་དེ་ཨེ་ནི་བོད་སྡེ་བྱས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མིན་པ་དེ་དེ་ཨེ་ནི་སི་ཁྲོན་ཁོངས་དང་ཅིག་ཡུན་ནན་ཁོངས་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་དེ་དུས་ཤེས་མཁན་ཡོད་རེད། ད་དེ་འདྲའི་ཁོངས་ལ་ཡོད་བསྡད་པ་དེ་ཚོའི་གྲས་ཨེ་ནི་ཀན་སུའུ། ཀན་སུའུ་ཁོངས་ཆིང་ཧའེ་དེ་ཚོའི་གྲས་རྒྱ་སྡེ་རང་བརྩི་བཞག་འདུག་སྐུ་མདུན་སྐུ་གོང་མས་ད་ཤིང་སྟག་སིམ་ལའི་ཆིངས་ཡིག་ཁ་ཐུག་ལ་བོད་ཕྱི་ནང་གཉིས་ཟེར་ཡག་གི་སྐད་ཆ་དེ་འདུག་ག་བོད་ཕྱི་ཟེར་ཡག་དེ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་རྒྱ་ནག་དང་ཐག་རིང་བ་འདི་བོད་ཕྱི་དེ་བྱས། བོད་ནང་འདི་རྒྱ་ནག་དང་ཐག་ཉེ་གི་ཨ་མདོ་དེ་བྱས། ཨ་ནི་ཁམས་ཁུལ་གྱི་ས་ཁུལ་མང་པོ་ཅིག་རྒྱ་ནག་དང་ས་འབྲེལ་ཡིན་པ་དེ་དེ་ཨ་ནི་བོད་ནང་མ་དེ་བྱས་ནས་རྒྱ་ནག་རྒྱལ་ཁབ་ཚོ་ནང་སོག་པོ་ཕྱི་པ་སོག་པོ་ཕྱི་སོག་དང་ནང་སོག་དབྱེ་བ་ཕྱེ་འདུག་བ། སོག་པོ་ནང་སོག་དེ་རྒྱ་མིའི་ཁོངས་བསྡད་པ་རེད་བ། ད་སོག་པོ་ཕྱི་སོག་དེ་རང་བཙན་ཆགས་བསྡད་པ་རེད་བ། བྱས་ཙང་བ་སོག་པོ་ཕྱི་ནང་གཉིས་དབྱེ་བ་ཕྱེ་བ་ནང་བཞིན་ཅིག་བོད་ཕྱི་ནང་གཉིས་དབྱེ་བ་ཕྱེ་ཅིག་བྱུང་འདུག་བ། ད་ང་ཚོ་ག་རེ་བསམ་བློ་བཏང་དགོས་ཟེར་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད་ཡོད་རེད།